ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། གཟའ་པ་སངས་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་ལ་གཟའ་འཁོར་གྱི་གསར་འགྱུར་ཁག་ཅིག་གི་ཕྱོགས་བསྡུས་ལེ་ཚན་ནང་དུ་སྙན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིར་ཆིབས་བསྒྱུར་གནང་ཡོད་པ། དཀྱིལ་ཤར་རྒྱལ་ཁབ་ཨི་རག་ནང་དུ་གྱེན་ལངས་ཡུལ་དམག་གི་གཏོར་རྒོལ་རྒྱ་ཆེ་བྱུང་བཞིན་པ། ཕྱི་ལོ་2014འཛམ་གླིང་རྐང་རྩེད་སྤོ་ལོའི་རྩེད་འགྲན་ཆེན་པོ་ཁ་ས་བྷྲ་སིལ་ནང་དུ་འགོ་ཚུགས་ཟིན་པ་དང་། དེ་བཞིན་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིར་ཆིབས་བསྒྱུར་གནང་ཡོད་པ་རེད། ཕྱི་ལོ་2014ཕྱི་ཟླ་6པའི་ཚེས་10རེས་གཟའ་ལྷག་པའི་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་ཞིང་ཆེན་ཏོས་ཀ་ནིའི་པི་ཛ་མངའ་ཁུལ་དུ་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་གནང་འདུག་པ་དང་། ཕི་སའི་སྲིད་འཛིན་ཨན་དྲེ་ཡ་ཕི་ཡ་རོ་ནི་དང་མངའ་ཁུལ་གྱི་རྒྱལ་ས་ཕི་སའི་གྲོང་ཁྱེར་སྤྱི་ཁྱབ་མར་ཀོ་ཧྥེ་ལི་པེ་སི་ཀོ་སོགས་པ་དཔོན་རིགས་ཁག་དང་། སུད་སི་བོད་གཞུང་དོན་གཅོད་སྐུ་ཚབ་ཆོས་སྐྱོང་བ་ཚེ་བརྟན་བསམ་གྲུབ་མཆོག་ཆིབས་བསྒྱུར་གྲ་སྒྲིག་ཚོགས་པ་སོགས་ཀྱིས་ཕེབས་བསུར་བཅར་ཞིང་། ད་རེས་ཆིབས་བསྒྱུར་གདན་ཞུ་ཕུལ་མཁན་བླ་མ་ཙོང་ཁ་པ་ཆོས་ཚོགས་སུ་ཆིབས་བསྒྱུར་འཁོད་འཕྲལ་ཁུལ་གྱི་དཔོན་རིགས་ཀྱིས་འཚམས་འདྲིའི་ཕེབས་བསུ་དང་། མི་མང་འདུ་འཛོམས་ཀྱིས་དགའ་དད་གུས་གསུམ་གྱི་སྤྲོ་བ་ཆེན་པོས་ཕེབས་བསུ་ཕུལ་སྐབས་༸གོང་ས་ཆེན་པོས་འཚམས་འདྲི་གནང་པའི་སྐབས་སུ་འགྲོ་བའི་དོན་ལ་ཞུགས་དགོས་པ་སོགས་ཀྱི་བཀའ་སློབ་སྩལ་གནང་འདུག། We have to work benefit of humanity. ད་རེས་ཆིབས་བསྒྱུར་གསོལ་བ་བཏབ་མཁན་ཨི་ཊ་ལིའི་ཞིང་ཆེན་དེའི་བོ་མ་ཡ་གྲོང་གི་བླ་མ་ཙོང་ཁ་པ་ཆོས་ཚོགས་ནི་1977ལོར་ཕྱག་བཏབ་སྟེ། ད་ཆ་ཡུ་རོབ་ནང་དུ་མདོ་སྔགས་ཀྱི་སློབ་གཉེར་བསྟི་གནས་གཙོ་བོ་གཅིག་ཡིན་འདུག་པ་དང་། ཁ་ས་གསར་འགོད་རྒྱ་ཆེ་འཛོམས་པ་རྣམས་ལ་མཇལ་འཕྲད་གནང་པའི་སྐབས་སུ་༸གོང་ས་ཆེན་པོས་མི་རབས་བརྗེ་པོ་ཐེབས་ཡོད་ཀྱང་ཆོས་ཚོགས་ཀྱི་ཐོག་མའི་དམིགས་ཡུལ་སྒང་རང་གནས་ཀྱི་གོང་དུ་འཕེལ་ཡོད་པར་བསྔགས་བརྗོད་གནང་འདུག། Center or institution, I think, carry the original sort of concept or vision you carry continuously. གསར་འགོད་པ་དང་མཇལ་འཕྲད་དང་ཆོས་ཚོགས་ཀྱི་དབུ་ཁྲིད་བླ་མ་བཟོད་པ་རིན་པོ་ཆེ་དང་མཁན་བླ་རྣམ་པ་དང་མཇལ་འཕྲད། ད་དུང་སན་ཧྥ་རན་སིས་ཀྱི་ཡེ་ཤུའི་བཙུན་པ་ཁག་ཅིག་དང་མཇལ་འཕྲད་སོགས་ཀྱི་མཇལ་འཕྲད་རིམ་པ་མཛད་བཞིན་འདུག་པ་དང་། ཡང་གསར་འགོད་པའི་དྲི་བར་བཀའ་ལན་གནང་པའི་སྐབས་ཅིག་ལ། Two years ago at Bodh Gaya, you see, I give some major, the teaching, Kala Chakra initiation. So at that time, 2012ལོར་རྒྱ་གར་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་ལ་རྒྱ་ནག་ནས་བཅར་བའི་རྒྱ་མི་རྣམས་ལ་དཀའ་ངལ་མེད་པར་བོད་ནས་བཅར་བའི་བོད་མིར་རྒྱ་ནག་གཞུང་གིས་སུན་གཙེར་བཟོས་པ་དང་། འདི་ལོ་རིང་མིན་ཕྱི་ཟླ་7པའི་ནང་ལ་དྭགས་ལ་དུས་འཁོར་དབང་ཆེན་ཞུ་བར་རྒྱ་ནག་གཞུང་གིས་བོད་ནས་བོད་མི་མ་བཏང་བར་ཐེམ་སྒོ་བསྡུ་རྒྱུ་སོགས་ཀྱི་སྡིགས་ར་དང་བཅས་དྲག་གནོན་རྒྱ་ཆེ་བྱུང་བཞིན་པར། བརྡ་འདྲ་མིན་བཏང་བས་གང་ཡིན་མ་མཁྱེན་པ་འགའ་ཞིག་གནང་འདུག། So you see, there is sort of say different signals. I don't know. ད་རིང་ས་ག་ཟླ་བའི་ཚེས་ཆེན་15ཉིན་ཆོས་ཕྱོགས་ཀྱི་མཛད་སྒོའི་རྗེས་སུ་བྱམས་བརྩེའི་ཉམས་ལེན་གོང་མཐོར་གཏོང་ཐབས་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་འདུག་པ་དང་། མཛེས་སྡུག་ལྡན་པའི་ཨི་ཊ་ལིའི་ཡུལ་ལྗོངས་དེའི་ནང་གི་བསྟི་གནས་དེར་གསར་དུ་བཞེངས་པའི་འཕགས་པ་ཐུགས་རྗེ་ཆེན་པོ་ཕྱག་བཞི་པའི་སྐུ་བརྙན་ལ་རབ་གནས་མཛད་གནང་འདུག། སང་ཉིན་ནས་ཉེ་འཁྲིས་ཀྱི་གྲོང་ཁྱེར་ལི་ཝོར་ནོ་ནང་དུ་འཕགས་པ་མགོན་པོ་ཀླུ་སྒྲུབ་ཀྱིས་སྔར་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཆོས་དང་མི་འགལ་བར་རྒྱལ་སྲིད་སྐྱོང་བའི་ཐབས་ཕྱིན་ཅི་མ་ལོག་པ་བསྟན་པའི་བཤེས་སྤྲིང་དང་། འཕགས་པ་ལོ་ཀེ་ཤྭ་ར་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་གནང་འཆར་ཡོད་འདུག། ཨི་ཊ་ལི་གི་སྐད། ཧྥ་རན་སི། སྤེན། ཨུ་རུ་སུ། དབྱིན་ཇི། རྒྱ་སྐད་བཅས་སུ་ཐད་ཀར་བསྒྱུར་གནང་འཆར་ཡོད་པའི་བཀའ་ཁྲིད་རྣམས། www.dalailama.com ནས་འཛམ་གླིང་གི་ཕྱོགས་གང་ས་ནས་དྲ་ཐོག་ལ་ཐད་ཀར་ཞལ་མཇལ་གསུང་མཇལ་ཞུ་རྒྱུ་འདུག། དཀྱིལ་ཤར་རྒྱལ་ཁབ་ཨི་རག་གི་ནང་དུ་ཁ་ཆེའི་ཤོག་ཁག་ཅིག་གིས་དུས་ཚོད་ཐུང་ཐུང་ནང་ལ་གྲོང་ཁྱེར་འགའ་ཤས་དཔུང་འཇུག་བྱས་ཏེ་ཁ་ས་རྒྱལ་ས་སྦག་དཱད་དང་ཉེ་པོར་སླེབས་ཤིང་། དཀྱིལ་ཤར་གྱི་རྒྱལ་ཁབ་དེའི་ནང་ད་ལྟ་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་པའི་ཞིབ་ཕྲའི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདས་པའི་ཉི་མ་འགའ་ཤས་རིང་ཨི་རག་བྱང་ཕྱོགས་ཀྱི་གྲོང་ཁྱེར་གཅིག་གི་རྗེས་ལ་གཅིག་ཨལ་ཁ་ཏའི་འཇིགས་སྐུལ་ཚོགས་པ་དང་འབྲེལ་བ་ཡོད་པའི་ཁ་ཆེའི་ཐལ་སྐྱོད་ཡུལ་དམག་ཚོགས་པ་ཞིག་གི་ལག་ཏུ་ཤོར་ཡོད་པ་རེད། ཁ་ཆེའི་འཇིགས་སྐུལ་ཚོགས་པ་ཨའི་ཨེསི་ཟེར་བ་འདིའི་དམག་ཤུགས་དང་མདུན་སྐྱོད་ཀྱི་མྱུར་ཚད་འདི་ནི་མི་སུའི་ཡིད་ལ་ཡང་མི་ཤོང་བ་ཞིག་བྱུང་ཡོད་པ་སྟེ། ཉིན་གཅིག་ཙམ་གོང་ལ་ཨི་རག་གི་གྲོང་ཁྱེར་ཆེ་ཤོས་ཨང་གཉིས་པ་ཡིན་པའི་མོ་སུལ་ཟེར་བ་འདི་ཟིན་པའི་རྗེས་ལ། ཁ་སང་དེ་སྔའི་ཨི་རག་གི་འགོ་ཁྲིད་ས་དམ་ཧུ་སེན་གྱི་ཕ་ཡུལ་ཡིན་པའི་གྲོང་ཁྱེར་ཐ་ཀྲིས་ཟེར་བ་འདི་ཟིན་ཡོད་པ་དང་། དེང་སྐབས་ཨི་རག་གི་རྒྱལ་ས་སྦག་དཱད་ཀྱི་ཕྱོགས་སུ་དམག་སྐྱོད་བྱེད་བཞིན་ཡོད་འདུག། ཨི་རག་གི་སྲིད་བློན་ཨལ་མ་ལི་ཀི་ཡིས། وأقول مؤامرة بكل صدق. གཞུང་གིས་དམག་ཤུགས་ཡོད་ཚད་བེད་སྤྱོད་བཏང་སྟེ་འཇིགས་སྐུལ་ཚོགས་པ་དེ་རྩ་གཏོར་གཏང་རྒྱུ་ཡིན་ཅེས་རྒྱལ་ས་སྦག་དཱད་ནང་དམ་བཅའ་བཞག་ཡོད་ན་ཡང་། དོན་དངོས་དམག་སའི་ཐོག་མཐོང་ཡག་འདི་ནི་དེའི་ལྡོག་ཕྱོགས་ཤིག་ཆགས་ཡོད་འདུག། དཔེར་ན་གྲོང་ཁྱེར་མོ་སུལ་ལ་ཁ་ཆེའི་ཐལ་སྐྱོད་ཡུལ་དམག་དེས་དམག་སྐུལ་བྱས་པའི་སྐབས། དེ་སྔ་ཨ་མི་རི་ཀས་སྦྱོང་བརྡར་སྤྲད་པའི་ཨི་རག་གི་གཞུང་དམག་རྣམས་ཕར་རྒོལ་གང་ཡང་བྱེད་མ་ཐུབ་པར་ཨ་མི་རི་ཀས་སྤྲད་པའི་དམག་གི་གོ་མཚོན་རྣམས་བཞག་ནས་བྲོས་བྱོལ་དུ་ཕྱིན་ཡོད་འདུག། དྲག་སྤྱོད་པས་གྲོང་ཁྱེར་མོ་སུལ་ཟེར་བ་དེ་ཟིན་པའི་རྗེས་ལ། གྲོང་ཁྱེར་དེ་ནས་མི་མང་ས་ཡ་གཅིག་ཙམ་ཉེན་གཡོལ་དུ་བྲོས་བྱོལ་ཕྱིན་ནས། དེང་སྐབས་མི་མང་དེ་ཚོར་ཡང་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་འདུག། طلعنا عفنا بيوتنا وهاي، ولين قبل كم يوم བུད་མེད་དེས་གྲོང་ཁྱེར་མོ་སོལ་ཐལ་སྐྱོད་ཚོགས་པ་དེས་ཟིན་པའི་རྗེས་ལ། དེང་སྐབས་གཞུང་དམག་གིས་གཏོར་རྒོལ་བྱས་ནས། དེའི་དཀྱིལ་ལ་མི་སེར་རྣམས་ལ་དཀའ་ངལ་མང་པོ་ཞིག་མྱོང་རྒྱུ་ཡིན་པས། བྲོས་བྱོལ་དུ་འགྲོ་གི་ཡོད་ཅེས་བཤད་འདུག། ཨའི་སིས་ཟེར་བའི་ཁ་ཆེའི་ཐལ་སྐྱོད་ཚོགས་པ་དེ་ནི་ཨལ་ཁ་ད་འཇིགས་སྐུལ་ཚོགས་པའི་ཡན་ལག་ཞིག་ཡིན་ན་ཡང་། དུས་ཤས་གོང་ཁོ་ཚོའི་བར་ལ་འགལ་ཟླ་བྱུང་ནས། ཚོགས་པ་ཁག་ཁག་ཞིག་ཆགས་བསྡད་ཡོད་པ་དང་། ཚོགས་པ་དེའི་དམིགས་ཡུལ་གཙོ་བོ་དེ་ནི་ཨི་རག་དང་སི་རི་ཡ་སོགས་ཀྱི་ནང་ཁ་ཆེའི་ཆོས་ཁྲིམས་ཀྱིས་སྐྱོང་བའི་སྤྱི་ཚོགས་ཤིག་འཛུགས་རྒྱུ་དེ་ཡིན་པ་རེད། གཟའ་ལྷག་པའི་ཉིན་ཁ་ཆེའི་ཡུལ་དམག་དེས་གྲོང་ཁྱེར་དར་ཁུལ་ཟིན་པའི་རྗེས་ལ། དེང་སྐབས་རྒྱལ་ས་སྦེག་དེག་གི་ཕྱོགས་སུ་དམག་སྐྱོད་བྱེད་ཀྱི་ཡོད། ཨི་རག་གཞུང་གིས་ཨ་མི་རི་ཀའི་མཁའ་ཐོག་ནས་ཁ་ཆེའི་ཐལ་སྐྱོད་ཚོགས་པ་དེའི་དམག་དཔུང་ལ་གཏོར་རྒོལ་བྱེད་རྒྱུའི་འབོད་སྐུལ་བྱས་ཡོད་ན་ཡང་། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས། But what we've seen over the last couple of days indicates the degree to which ཨི་རག་ནང་གི་ཛ་དྲག་གནས་སྟངས་ལ་ཨ་རིའི་གཞུང་གིས་བློ་འཚབ་ཆེན་པོ་གནང་སྟེ། ཨ་མི་རི་ཀའི་ངོས་ནས་བྱེད་ཡག་གང་ཡོད་མིན་ཞིབ་འཇུག་གནང་བཞིན་ཡོད་པ་དང་། ཨི་རག་ལ་ཨ་མི་རི་ཀ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རོགས་རམ་དགོས་ཀྱི་ཡོད་རེད་ཅེས་གསུངས་པ་ལས། ཨ་རིའི་གཞུང་གིས་དམག་ཤུགས་བེད་སྤྱོད་བཏང་ནས་ཁ་ཆེའི་ཐལ་སྐྱོད་ཀྱི་ཚོགས་པ་དེའི་དམག་དཔུང་ལ་གཏོར་རྒོལ་བྱེད་མིན་སོགས་གསལ་བཤད་གང་ཡང་གནང་མི་འདུག། ཁ་སང་རེས་གཟའ་ཕུར་བུའི་ཉིན་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཛིལ་གྱི་གྲོང་ཁྱེར་ཆེ་ཤོས་སན་ཕའོ་ལོ་ནང་དུ་ཕྱི་ལོ་2014ཧྥི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་རྩེད་འགྲན་ཆེན་མོ་འགོ་བཙུགས་ཡོད་པ་དང་། རྒྱལ་ཁབ་32ཙམ་གྱིས་ཟླ་བ་གཅིག་གི་ཡུན་རྩེད་རྒྱུའི་སྤོ་ལོའི་རྩེད་འགྲན་ཆེན་མོ་དེའི་ཐོག་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ནང་གི་ཤིན་ཏུ་སྐད་གྲགས་ཆེ་བའི་གསེར་གྱི་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་20པ་དེ་བཞིན། མགྲོན་བདག་བྱེད་མཁན་བྷ་ར་ཛིལ་གྱི་གྲོང་ཁྱེར་ཆེ་ཤོས་སའོ་ཕོ་ལོ་གི་ནང་རེས་གཟའ་ཕུར་བུ་ཉིན་འགོ་འཛུགས་བྱས་ནས། འགྲན་བསྡུར་དེ་བཞིན་ཉིན་གྲངས་མང་པོའི་རིང་བྷ་ར་ཛིལ་གྱི་གྲོང་ཁྱེར་འདྲ་མིན་ཁག་གི་ནང་བྱ་རྒྱུ་ཡིན་ན་ཡང་། རྩེད་ཐང་འགའ་ཤས་ཀྱི་འཛུགས་སྐྲུན་ད་དུང་ཡང་ལེགས་གྲུབ་བྱས་མ་ཟིན་པ་དང་། གྲ་སྒྲིག་གི་ཚད་གཞི་དེ་ནི་གནས་སྟངས་འདྲ་མིན་ཞིག་གི་ཐོག་གནས་བཞིན་ཡོད་པ་མ་ཟད། བྷ་ར་ཛིལ་ནི་དབུལ་ཕྱུག་གི་བར་ཁྱད་ཆེ་བའི་རྒྱལ་ཁབ་ཅིག་ཡིན་པར་བརྟེན། ཉམ་ཐག་པ་མང་པོས་གཞུང་གིས་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་བྱ་རྒྱུའི་ཆེད་འགྲོ་གྲོན་ཧ་ཅང་གི་མང་པོ་ཞིག་གཏོང་བ་ལས། ཉམ་ཐག་པ་རྣམས་ཀྱི་བདེ་དོན་ལ་དོ་སྣང་བྱེད་ཀྱི་མེད་པའི་ངོ་རྒོལ་སྐད་འབོད་ཁག་བྱེད་ཀྱི་ཡོད་པ་རེད། རྐང་རྩེད་སྤོ་ལོའི་འགྲན་བསྡུར་འདིར་ངར་ཚོར་བ་གང་ཡང་ཡོང་གི་མི་འདུག། བྷ་ར་ཛིལ་ཡིས་རྩེད་མོའི་འགྲན་བསྡུར་དེའི་ཆེད་དཔལ་འབྱོར་གྱི་འགྲོ་གྲོན་ཧ་ཅང་གི་མང་པོ་བཏང་བ་ལས། ཤེས་ཡོན་སློབ་གསོའི་ཆེད་འདི་འདྲའི་འགྲོ་གྲོན་གཏོང་གི་ཡོད་མ་རེད། དེ་ནི་དྲང་པོ་ཞིག་མ་རེད། རྐང་རྩེད་སྤོ་ལོའི་འགྲན་བསྡུར་བྱེད་ཡུལ་གྱི་གྲོང་ཁྱེར་གཙོ་བོ་སའོ་ཕོ་ལོ་ཁུལ་དུ་ཉམ་ཐག་པ་མང་པོ་ཡོད་པ་རྣམས་གཞུང་གིས་གནས་སྤོ་བྱེད་ཐབས་བྱས་ཡོད་པ་རེད། Gente, a gente precisa ser atendido, que não é só um espaço. E tem gente aqui. ང་ཚོ་འདིར་སྡོད་མཁན་ཉམ་ཐག་པ་ཚོར་ལྟ་རྟོག་བྱེད་མཁན་དགོས་ཀྱི་ཡོད་པ་དང་། མི་མང་པོ་གློག་དང་འཐུང་ཆུ། གསང་སྤྱོད་མེད་པར་སྡོད་དགོས་ཀྱི་ཡོད་རེད། Centro de São Paulo, maior cidade da América Latina, não tem um banheiro. བྷ་ར་ཛིལ་ཡི་མི་མང་པོའི་ངོས་ནས་བརྗོད་ན། རྐང་རྩེད་སྤོ་ལོ་ནི་རྒྱལ་པོ་ལྟ་བུ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཕྲུ་གུ་བྱིས་པ་རྣམས་ཀྱིས་ཀྱང་ཆུང་དུས་ནས་རྐང་རྩེད་སྤོ་ལོ་རྩེ་རྒྱུར་དོ་སྣང་ཧ་ཅང་གི་ཆེན་པོ་བྱས་ཏེ། ཉམ་ཐག་གི་གནས་ནས་ཐར་པ་ཞིག་ཡོང་རྒྱུར། རྐང་རྩེད་སྤོ་ལོའི་ཆེད་ལས་པ་ཆགས་རྒྱུའི་འབད་བརྩོན་ཆེན་པོ་ཞིག་བྱེད་ཀྱི་ཡོད་པ་རེད། ཐེངས་འདིའི་འཛམ་གླིང་གི་གསེར་གྱི་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེའི་ནང་རྒྱལ་ཁབ་ཁག་32ཙམ་གྱི་རྐང་རྩེད་སྤོ་ལོའི་རུ་ཁག་གིས་མཉམ་ཞུགས་བྱེད་ཀྱི་ཡོད་པ་དང་། ཤིན་ཏུ་རྣོ་ངར་ཆེ་བའི་འགྲན་བསྡུར་འདིའི་མཐའ་མའི་རྒྱལ་ཁ་མགྲོན་བདག་བྷ་ར་ཛིལ་རང་ཉིད་ལ་ཐོབ་རྒྱུའི་རེ་བ་ཧ་ཅང་གི་ཆེན་པོ་ཞིག་བཅང་གི་ཡོད་ཀྱང་། འཇར་མ་ནི་དང་ཨི་ཊ་ལི། ཨར་ཇེན་ཊི་ན། དེ་བཞིན་ནེ་ཐར་ལན་བཅས་ཀྱིས་ཀྱང་མཐའ་མའི་གསེར་གྱི་བུམ་པའི་རྒྱལ་ཁ་ཐོབ་རྒྱུའི་རེ་བ་བཅང་གི་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། ཁ་སང་གཟའ་ཕུར་བུའི་ཉིན་ཧྥི་ལི་པིན་གྱི་རྒྱལ་ས་མ་ནི་ལར་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་མདུན་ལ་ཧྥི་ལི་པིན་གྱི་ལས་འགུལ་བ་ཁག་ཅིག་གིས་འདུ་འཛོམས་བྱས་ཏེ། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་མངའ་དབང་རྩོད་ལེན་བྱས་པར་ངོ་རྒོལ་བྱས་འདུག། དེ་ཉིན་ནི་ཧྥི་ལི་པིན་སྤེན་གྱི་མངའ་འོག་ནས་རང་བཙན་ཆགས་ཏེ་ལོ་116འཁོར་བའི་དུས་དྲན་ཉིན་མོ་ཡིན་པ་རེད། གཟའ་ལྷག་པའི་ཉིན་ཤར་རྒྱ་ནག་རྒྱ་མཚོའི་ཁ་ཐོག་ལ་རྒྱ་མིའི་མཁའ་དམག་གི་གནམ་གྲུས་དེ་ཁུལ་འཕུར་སྐྱོད་ནང་ཡོད་པའི་ཉི་ཧོང་གི་མཁའ་དམག་གི་གནམ་གྲུའི་འགྲམ་ལ་སྤྱིར་བཏང་དང་མི་འདྲ་བའི་ཚུལ་མིན་གྱི་ཐག་ཉེ་པོར་སླེབས་པར། ཉི་ཧོང་གིས་རྒྱ་ནག་ལ་ངོ་རྒོལ་བྱས་པ་དང་། ཁ་སང་རྒྱ་ནག་གིས་ཉི་ཧོང་གི་ཉེས་འཛུགས་དེ་ཚོ་རྒྱལ་སྤྱི་བསླུ་བྲིད་བྱེད་ཐབས་རེད་ཅེས་བརྗོད་དེ་ཚུར་ཁ་རྡུང་བཏང་ཡོད་པ་རེད། ཁ་སང་ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་དང་ཇོ་སེབ་པིಟ್ས་ཀྱིས་ཨ་རིའི་གྲོས་ཚོགས་ནང་ཁྲིམས་གཞིའི་གྲོས་འཆར་ཞིག་བཏོན་ནས། རྒྱ་ནག་གཞུང་གིས་བོད་ལ་ཨ་རིའི་སྤྱི་དམངས་ཁོངས་མི་གསར་འགོད་པ་ལ་སོགས་གཏང་དགོས་པ་དང་། དེ་ལྟར་མ་བྱ་ཚེ་བོད་ཀྱི་འཛིན་སྐྱོང་ཕྱིན་ཅི་ལོག་པ་བྱེད་མཁན་རྒྱ་མིའི་ལས་སྣེ་རིགས་ཨ་རིའི་ནང་དུ་ཡོང་མི་ཆོག་པ་བཟོ་རྒྱུའི་གྲོས་འཆར་བཏོན་འདུག་དེ་ལྟར་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICT་དང་མེ་ས་ཆུ་སེ་ཊི་མིས་ལས་འགུལ་བརྩམས་ཡོད་འདུག་ད་རིང་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་ཞུ་མཚམས་དེར་ཁ་ས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཧར་བར་ཝོ་ཀར་བུ་ཤ་གི་དགུང་ལོ་90ར་རྣམ་ཅོག་བསྐྱོན་པ་ཞིག་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་ཟུར་པ་ཇོར་ཇི་ཧར་བར་ཝོ་ཀར་བུ་ཤ་གི་རྣམ་ཅོག་ཐོག་མ་དེ་1944ལོར་དགུང་ལོ་20འི་ཐོག་དམག་ཆེན་གཉིས་པའི་ནང་ཁོང་གིས་བཏང་པའི་དམག་གི་གནམ་གྲུར་དགྲ་བོའི་མེ་མཚོན་ཕོག་པའི་སྐབས་བྱུང་ཡོད་པ་རེད། རྗེས་སུ་ཁོང་གིས་མུ་མཐུད་ནས་དགུང་ལོ་75དང་80 85བཅས་ལ་ཕེབས་པའི་འཁྲུངས་སྐར་བར་སྣང་ནས་རྣམ་ཅོག་བསྐྱོན་ཏེ་རྟེན་འབྲེལ་གནང་ཡོད་པ་དང་། དགུང་ལོ་85འི་འཁྲུངས་སྐར་རྟེན་འབྲེལ་སྐབས་སུ་དགུང་ལོ་90ར་ཕེབས་དུས་ཡང་རྣམ་ཅོག་བསྐྱོན་གྱི་ཡིན་ཞེས་གསུངས་ཏེ། ཁ་ས་རེས་གཟའ་ཕུར་བུའི་ཉིན་དགུང་ལོ་90ར་ཕེབས་པའི་འཁྲུངས་སྐར་གྱི་སྔ་དྲོའི་ཆུ་ཚོད་11ཙམ་ལ་མངའ་སྡེ་མེན་ནང་གི་དབྱར་ཁའི་གཟིམ་ཁང་གི་ཉེ་འདབས་གྲོང་ཁྱེར་ཁེ་ནི་བུང་པུར་དུ་ཐད་འཕུར་གནམ་གྲུ་ཞིག་ནས་མཁའ་དམག་ཟུར་པ་མའིག་ཨེ་ལི་ཡོཊ་ཞུ་བ་དང་སླར་ཡང་ལྷན་དུ་རྣམ་ཅོག་བསྐྱོན་ཏེ། དེང་སྙུང་གཞི་འདྲ་མིན་དང་རྒྱུན་དུ་ཞབས་ཐང་ཐང་མེད་པར་འཁོར་ལོ་ཅན་གྱི་ཞབས་བཀྱག་ཐོག་ཕར་ཚུར་ཕེབས་ཀྱི་ཡོད་ཀྱང་། ཨ་རིའི་རྒྱལ་ཡོངས་དམག་སྤྱི་ཆེན་པོ་གཅིག་ལྕོགས་སྲིད་འཛིན་41པ་དེས། སྔ་དྲོ་ཆུ་ཚོད་11ལ་ཁེ་ནི་བང་ཕོར་གྱི་གནམ་དང་པོ་དེའི་ནང་ཐད་འཕུར་གནམ་གྲུ་ནས་ཐོན་པའི་གང་འཚམ་རྗེས། ཚོས་དཀར་དམར་སྔོན་པོ་གསུམ་གྱི་རྣམ་ཅོག་གུར་ཅིག་ཁ་བུད་རྗེས། མཛེས་སྡུག་ལྡན་པའི་གྲོང་ཁྱེར་དེའི་སྟེང་རེ་ཞིག་ལྡིང་སྟེ། སྐུ་ཟླ་དང་བུ་ཨ་རིའི་སྲིད་འཛིན་ཟུར་པ་ཇོར་ཇི་ཝོ་ཀར་བུ་ཤ་དང་ཡང་ཚ་ཐེ་བའི་སྐུ་ཉེ་ལྟོས་བཅས་ནང་མི་དང་གྲོགས་པོ་ཡོད་སར་ས་ཐོག་བབས་གནང་སྟེ་འཁྲུངས་སྐར་ཉིན་མོ་རྟེན་འབྲེལ་གནང་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་དང་གནས་ཚུལ་རྒྱས་པ་རྣམས་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གིས་ཐད་ཀར་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་རྟག་ཏུ་འཛམ་གླིང་གང་ས་ནས་གསན་གཟིགས་གནང་གི་ཡོད།